ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ཁ་སང་ཚེས་6་གི་ད་ལྟ་མཚན་དཀྱིལ་མ་སོགས་ལ་ད་ལྟ་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་ད་ལྟ་ས་ཆ་ཁ་ཤས་ཤིག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་ཐོན་སོང་། དེ་རེད་སོང་ཙང་ཨ་ནི་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་འགོ་ནས་ད་བརྙན་ཐུང་ཅིག་གསན་ན། དེ་བཞིན་ད་དེ་རིང་ད་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་རྣམས་ལ་ད་ང་གསལ་བཤད་འདྲ་བོ་ཅིག་ག་རེ་ཞུ། ད་འདི་ད་དེ་རིང་དུ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ངའི་བརྙན་ཐུང་ག་ལ་གང་འཚམ་མང་པོ་ར་བཟོ་ཡ་དེ་འདྲ་གང་ལྟར་པའི་ད་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་དཔེར་ན་དེ་རིང་དུ་ཧ་ཟེར་དེ་ད་ཉི་མ་གཅིག་གི་ནང་ལ་ཨ་ནི་ངའི་བརྙན་ཐུང་གསུམ་བཞི་དེ་ར་བཟོ་ཡ་དེ་འདྲ་གང་ལྟར་པའི་ད་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་བརྙན་ཐུང་མང་པོ་ཞིག་བཟོ་ཡི་སྐབས་སུ་ཨ་ནི་ཡང་ངའི་བརྙན་ཐུང་ཟེར་ནས་ཁ་ཤས་ལ་ཁ་ལོ་ད་ཅིག་ངའི་བརྙན་ཐུང་ཁ་ཤས་ཅིག་རག་གི་མེད་སོ་ར། ཡང་མ་གང་ལྟར་བས་ད་ཅིག་ལྟ་ཐུབ་ཀྱི་མེད། དེ་འདྲ་གང་ལྟར་བས་དཀའ་ངལ་དེ་ལ་རྒྱ་རྒྱ་རྒྱ་ཅིག་འཕྲད་ཀྱི་ཟེར། ད་འདི་ག་རེ་ཟེར་ན་ད་དཔེར་ན་དེ་རིང་དེ་ད་ང་བརྙན་ཐུང་གསུམ་དེ་བཟོ་ཡི་སྐབས་སུ་ད་རྒྱ་གར་ལ་ཆ་མཚོན་པ་ན་ཁོ་ཉིན་མོ་ཆགས་ཀྱི་རེད་བ། ད་དེའི་སྐབས་སུ་ད་དཔེར་ན་ཨ་རི་རེད་དང་ད་ཕྱི་རྒྱལ་མང་པོ་ཞིག་ལ་གང་ལྟར་བས་ད་ཅིག་ངའི་བརྙན་ཐུང་ལྟ་མཁན་ཁ་ཤས་ད་ཉལ་བསྡད་རུ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཡར་ཞོགས་པ་ལངས་སྐབས་སུ་ཨ་ནི་ངའི་བརྙན་ཐུང་དང་པོ་ཟེར་རྒྱུ་གང་ལྟར་ཁོང་ཚོ་བས་ཅིག་རག་གི་མེད་སོ་ཡང་གང་ལྟར་བས་ད་ཅིག་ག་དེ་རྙེད་ཀྱི་མེད། དེ་རིང་དཀའ་ངལ་ཅིག་རྒྱ་རྒྱ་རྒྱ་ཅིག་འཕྲད་ཀྱི་ཟེར་བ་དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་གཟིགས་མཁན་རྣམས་ཀྱིས་ད་ངའི་བརྙན་ཐུང་ག་རེ་ཟེར་བ་ནི་དེ་ཕར་ཚུར་བརྒྱུད་སྐུར་གང་མང་བྱེད་ཐུབ་པ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་འདི་གང་ལྟར་ཕར་ཚུར་བརྒྱུད་སྐུར་མང་པོ་བྱེད་ཐུབ་པ་ན་ཨ་ནི་ང་ལ་ཡང་ཕན་ཐོགས། ཨ་ནི་ང་ལ་ཕན་ཐོགས་ཙམ་མ་ཡིན་པ་ད་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ལ་རྒྱ་རྒྱ་རྒྱ་འདི་གང་ལྟར་ཕན་ཅིག་ཐོགས་ཀྱི་ཟེར་བ་དེ་འདྲ་སོང་ཙང་ཨ་ནི་ཚང་མ་ངོས་ནས་ཨ་ནི་དེ་འདྲ་བོ་བྱེད་ཐུབ་པའི་ངས་གང་ལྟར་རེ་བ་ཅིག་གང་ལྟར་ཅིག་རྒྱག་ཡིན། ད་དེ་ཡང་ག་ཟེར་དེ་ད་དེ་རིང་དུ་ད་ཉི་མ་གཅིག་ནང་ལ་ཨ་ནི་ངའི་བརྙན་ཐུང་གསུམ་བཞི་བཟོས་ཙང་ད་ལས་སླ་བོ་གང་ཡང་མི་འདུག་ཨ། ད་སྐད་ཆ་དྲང་པོ་བཤད་ན་གང་ལྟར་བས་ད་ཅིག་གནས་ཚུལ་ཞིག་ལྟ་བ་དེ་གནས་ཚུལ་ལྟ་ཡས་དང་ད་ག་དེབ་ཐེར་ལྟ་ན་འགྲིག་མ་རོ། ད་གསར་ཁང་མང་པོ་ལྟ་བ་རོ། གཞན་མ་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཡོད་རོ། ད་ཕན་གནས་ཚུལ་རྫུན་མ་བཟོ་མཁན་ཨ་ནི་གནས་ཚུལ་མ་འདྲ་བ་མང་པོ་ཞེ་པོ་ཞིག་སླེབས་རོ། དེ་འདྲ་སོང་ཙང་ད་གནས་ཚུལ་ཏིག་ཡང་ད་ག་གནས་ཚུལ་ཏིག་ཁ་ལོ་ད་གང་ལྟར་བདེན་པ་དང་རག་ལ་གནས་ཚུལ་མང་པོ་ལྟ་བ་རོ། དེ་འདྲ་སོང་ཙང་ང་འདྲ་བོ་བྱས་ན་ད་གང་ལྟར་ཉི་མ་གཅིག་ན་དཀའ་ལས་ག་ལ་གང་འཚམ་ད་མང་པོ་ཞིག་རྒྱག་གི་རོ། དེ་འདྲ་སོང་ཙང་ངས་དཀའ་ལས་རྒྱག་པ་ནང་ལྟ་ཡི་ད་དེ་ཅིག་ལྟ་མཁན་མེད་བཟོ་ར། ཨ་ནི་ལྟ་མཁན་མེད་པ་དང་གང་ལྟར་ལྟ་མཁན་ལྟ་ཡས་འདོད་པ་ཡོད་ཀྱིན་ཡོད་ཀྱིན་ལ་དེ་མ་རག་ན་དེ་ཏིག་ད་ཁྱད་མཚར་པོ་ཆགས་རོ་རོ། དེ་འདྲ་སོང་ཙང་ཨ་ནི་ལྟ་ཡས་འདོད་པ་ཡོད་པ་ནང་ལྟ་ཡི་ལྟ་ཐུབ་པས་ཨ་ནི་དེ་གི་མཉམ་དུ་ང་ལ་ཡང་རྒྱབ་སྐྱོར་ཅིག་བྱེད་ཐུབ་ཡས་ཆེད་དུ་ཨ་ནི་ཚང་མ་ངོས་ནས་ད་གང་ལྟར་དེ་རིང་ཙམ་མ་ཡིན་པ་ད་སང་ཉིན་གནངས་ཉིན་སོགས་གང་ལྟར་ངས་མུ་མཐུད་གང་ལྟར་བརྙན་ཐུང་མང་པོ་བཟོ་ཡས་ཅིག་ཐབས་ཤེས་བྱེད་རོ། དེ་འདྲ་སོང་ཙང་ཨ་ནི་ཚང་མ་ངོས་ནས་ཨ་ནི་ཕར་ཚུར་གང་མང་མང་བརྒྱུད་སྐུར་བྱེད་ཐུབ་པས་དེ་རེད། ད་ཅིག་རེ་བ་ནི་དེ་ཙམ་མ་ཡིན་པ་ཨ་ནི་ངའི་བརྙན་ཐུང་ལ་ད་ཅིག་དགའ་རྟགས་སྤྲད་བཟོ་ར། ཨ་ནི་ཁ་ལོ་ད་ཅིག་མཆན་སུ་ཅིག་འབྲི་ཐུབ་ཨ་ན་དེ་རྒྱ་རྒྱ་ཅིག་ང་ལ་ཕན་ཅིག་ཐོགས་འདུག་རོ། དེ་འདྲ་སོང་ཙང་ཨ་ནི་ཚང་མ་ངོས་ནས་ཨ་ནི་དེ་འདྲ་བྱེད་ཐུབ་པས་ངས་དེ་རེད་ད་ཅིག་རེ་བ་འདྲ་བོ་ཅིག་བརྒྱབ་སྟེ། དེ་བཞིན་ད་ལྟའི་ཆར་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོས་ད་དེ་ད་ཁ་སང་ཚེས་6་གི་ཉིན་ཙོགས་ལ་ད་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་ནང་ལ་ཨ་ནི་གཏོར་སྐྱོན་དེ་བཏང་ཚར་རྗེས་ནས་ད་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ནས་གཙོས་པའི་ད་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཞིག་གི་ངོས་ནས་ཨ་ནི་རྒྱ་གར་ལ་ད་ཚུར་གང་ལྟར་ཡ་ལན་ཞེ་པོ་ཞིག་སྤྲད་ཡོད་པ། ཡང་མ་ཚུར་གང་ལྟར་ཁས་ལེན་ཞེ་པོ་ཞིག་སློག་ཡས་ཡིན་པ་དེ་རིགས་གང་ལྟར་པའི་སྡིགས་ར་མང་པོ་ཞེ་པོ་ཞིག་གང་ལྟར་བཏང་སོང་ང་། ད་དེ་ཡང་ད་མདང་དགོང་དེ་ལྟར་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་ནང་ལ་ཨ་ནི་དེ་འདྲའི་གང་ལྟར་པའི་གཏོར་སྐྱོན་བཏང་སྟེ་ཨ་ནི་དམག་རྒྱག་ཡས་ཁོ་རང་དེ་འདྲའི་གང་ལྟར་པའི་འཆར་གཞི་འདྲ་བོ་བྱས་པ་རེད་ལབ་ནས་དེ་འདྲའི་གང་ལྟར་པའི་ད་འགྲེལ་བརྗོད་ཅིག་བྱས་རྗེས་ཨ་ནི་རྒྱ་གར་ལ་ཚུར་གང་ལྟར་ཁས་ལེན་ཞེ་པོ་ཞིག་སློག་ཡས་ཡིན་པ་དེ་འདྲའི་གང་ལྟར་པའི་སྡིགས་ར་མང་པོ་ཞེ་པོ་ཞིག་བཏང་སོང་ང་། ད་དེ་ཡང་ད་པ་ཀི་སི་ཐན་ག་ལ་རེད་ཟེར་ན། ད་གང་ལྟར་གནས་སྟངས་འཚམས་པ་ཞིག་དང་ཨ་ནི་དུས་ཚོད་དེ་སླེབས་སྐབས་སུ་ཨ་ནི་རྒྱ་གར་ལ་ཚུར་གང་ལྟར་ཁས་ལེན་ཞེ་པོ་ཞིག་སློག་ཡས་ཡིན་པའི་དེ་འདྲའི་གང་ལྟར་པའི་སྡིགས་ར་སྤྲད་སོང་ར། ཨ་ནི་དེ་འདྲའི་གང་ལྟར་པའི་གསལ་བསྒྲགས་སོགས་མང་པོ་ཞེ་པོ་བྱས་སོང་ང་། ད་ཡིན་ན་སྔོན་ལ་དེ་འདྲ་གི་གསལ་བསྒྲགས་བྱས་ནས་དེ་གི་རྗེས་ནས་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་སྐད་ཆ་ཏིག་ཙམ་ལོགས་ཀ་བཤད་ཡི་འདུག་བ། ད་དེ་སྐད་ཆ་དེ་ག་རེ་བཤད་ཟེར་ན། ད་དེ་ད་ཁ་སང་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་གང་ལྟར་པའི་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་རོགས། ད་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་དེ་གི་རྗེས་ནས་ཨ་ནི་རྒྱ་གར་ངོས་ནས་འགོ་ནས་ཚུར་ད་གང་ལྟར་པ་ཀི་སི་ཐན་ལ་གཏོར་སྐྱོན་ཞིག་མ་བཏང་ན་ཨ་ནི་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་ངོས་ནས་ད་གང་ལྟར་རྒྱ་གར་ལ་ཕར་ད་ཅིག་ཁས་ལེན་ཅིག་གས་སློག་ཡས་མིན་པའི་བཟོ་འདྲ། ཡང་མིན་ན་ཨ་ནི་དཀའ་ངལ་དེ་ཆེ་རུ་བཏང་ཡས་མིན་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད། ཡང་མིན་དེ་འདྲའི་གང་ལྟར་ད་འདྲ་བོ་ཅིག་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བཏང་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་པ་ཀི་སི་ཐན་གྱི་ངོས་ནས་གང་ལྟར་བས་ད་ཅིག་བསམ་བློ་རྙིང་བ་ཞིག་བཏང་གི་ཡོད་པའི་བཟོ་འདྲ། ཡང་མིན་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་བས་ཕྱི་བཤོལ་ཞིག་རྒྱག་ཡ་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་གི་ཡོད་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་ལྟ་ཟེར་ལ་གང་ལྟར་པ་ཀི་སི་ཐན་ངོས་ནས་ དེ་འདྲ་བོ་ཅིག་མ་བྱས་པ་སྟབས་ཁ་ལོ་བས་དེ་ཚོར་བ་ཁོ་རང་གི་ཐོག་ནས་ཨ་ནི་རྒྱ་གར་ལ་ཚུར་གང་ལྟར་ཁས་ལེན་ཅིག་སློག་ན་ཨ་ནི་མཐའ་མ་དེ་ལ་མྱང་མཁན་དེ་པ་ཀི་སི་ཐན་ཁོ་རང་ཡིན་པ་དེ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་རོ་བ། ད་འདི་ག་རེ་ཟེར་ན། ད་གལ་སྲིད་པ་ཀི་སི་ཐན་ངོས་ནས་ད་ད་ལན་ད་ལྟ་རྒྱ་གར་གྱི་གཏོར་སྐྱོན་དེ་ལ་བརྟེན་བྱས་ཨ་ནི་ཚུར་རྒྱ་གར་ལ་ཁས་ལེན་སློག་ན་ཨ་ནི་དེའི་སྐབས་སུ་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་མགོ་ནས་ཁས་ལེན་ཞིག་སློག་ཡིན་པ་རེད་བ། ཨ་ནི་དེའི་སྐབས་སུ་ཕར་ཁས་ལེན་ཚུར་ཁས་ལེན་དེ་འདྲའི་སྐབས་སུ་ཁོ་གཉིས་བར་ལ་དམག་ཤུགས་ཆེ་བོ་ཞེ་པོ་ཤོར་བའི་ཉེན་ཁ་ཡོད་རེད་བ། ཨ་ནི་གལ་སྲིད་དམག་ཤུགས་ཆེ་བོ་ཞེ་པོ་ཤོར་ན་ཨ་ནི་ཕན་ཚུན་གཉིས་ཆ་ལ་གྱོང་ཙམ་མ་ཡིན་པ་པ་ཀི་སི་ཐན་ལ་རྦད་དེ་གྱོང་མང་རྦད་དེ་དཀའ་ངལ་མང་ང་འཕྲད་དེ་འདྲའི་ཉེན་ཁ་དེ་ཡོད་རེད། ག་རེ་ཟེར་ན་པ་ཀི་སི་ཐན་འདྲ་བོ་ད་ལྟ་ཚེ་ལ་ཆ་བཞག་པ་ན། ད་ཆབ་སྲིད་སྒང་ནས་རེད། སྤྱི་ཚོགས་བདེ་འཇགས་སྒང་རེད། དཔལ་འབྱོར་སྒང་ནས་ཞེ་པོ་ཅིག་གང་ལྟར་དཀའ་ངལ་སྒང་གནས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་དམག་རྒྱག་ཐུབ་པའི་ནུས་པ་དེ་པ་ཀི་སི་ཐན་ལ་ཡོད་མ་རེད་བ། ད་དེ་ཡང་དཔེར་ན་ད་གནས་ཚུལ་ཡོད་ཤེས་པ་ཁ་ཤས་ལ་ག་རེ་ཚོད་དཔག་ག་རེ་ཟེར་ན་གལ་སྲིད་ད་པ་ཀི་སི་ཐན་རྒྱ་གར་གཉིས་དམག་ཤོར་ན་པ་ཀི་སི་ཐན་ལ་ཉི་མ་བཞི་གི་རིང་ལ་དམག་རྒྱག་གི་ནུས་པ་དེ་ཡོད་མ་རེད། ད་ཉི་མ་བཞི་བར་དུ་ཕར་གནས་ཐུབ་པའི་ནུས་པ་ཁོ་རང་ཡོད་མ་རེད། འོ་དེ་འདྲའི་གང་ལྟར་ད་ཉི་མ་བཞི་གནས་ཐུབ་པའི་ནུས་པ་དེ་ཡོད་ན་མེད་ན་གང་ལྟར་ད་དེ་འདྲའི་གང་ལྟར་དཀའ་ངལ་ཅིག་སྒང་ལ་པ་ཀི་སི་ཐན་ཡོད་རེད་བ། རོ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་ད་གང་ལྟར་བློ་གཟུ་བོ་ལ་གནས་བྱས་བསམ་བློ་ཅིག་མ་བཏང་བ་ཚོར་བ་སྒང་ནས་ཚུར་ཅིག་བྱེད་ཐུབ་ན་ཨ་ནི་པ་ཀི་སི་ཐན་ཁོ་རང་ལ་གྱོང་རག་ཡ་གང་ལྟར་ཉེན་ཁ་ཅིག་ཁོ་ཡོད་རེད་བ། དེ་འདྲའི་གང་ལྟར་ཉེན་ཁ་ཡོད་པ་དེ་པ་ཀི་སི་ཐན་མགོ་ཚོས་ཡོད་རེད་བ། དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་ད་ཅིག་བསམ་བློ་གཉིས་པ་ཞིག་བཏང་གི་ཡོད་ཟེར་བ་ཡང་གང་ལྟར་ཕར་ཕྱི་བཤོལ་རྒྱག་གི་དེ་འདྲའི་གང་ལྟར་ཕར་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་གང་ལྟར། ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ཕྱི་བཤོལ་རྒྱག་གི་ཡོད་དམ་མེད་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་དེ་འདྲའི་སྐད་ཆ་དེ་མ་བཤད་སྔོན་ལ་ད་རྒྱ་གར་གྱི་བདེ་སྲུང་བཀའ་བློན་ལམ་སྟོན་བྱེད་མཁན་ཨ་ཇེ་དོ་ཝལ་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་མགོ་ནས་ཕར་ད་གང་ལྟར་སྡིགས་ར་ཚུར་ཡང་ཉེན་བརྡ་ཞིག་བཏང་ཚར་འདུག་བ། ད་དེ་ག་རེ་བཏང་ད་དེ་ད་མདང་དགོང་རྒྱ་གར་གྱི་གཏོར་སྐྱོན་དེ་ལ་བརྟེན་བྱས་ཨ་ནི་པ་ཀི་སི་ཐན་ངོས་ནས་ད་ཚུར་གང་ལྟར་རྒྱ་གར་ལ་ཁས་ལེན་ཞིག་སློག་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་གར་ངོས་ནས་མགོ་ནས་ཕར་གང་ལྟར་པ་ཀི་སི་ཐན་ལ་ད་ཅིག་གཏོར་སྐྱོན་ཞིག་བཏང་ཡིན་པ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་ད་ད་ལྟའི་ཆ་ལ་རྦད་དེ་གྲ་སྒྲིག་ཚང་མ་བྱེད་ཚར་ཡོད། དེ་རིང་གང་ལྟར་སྡིགས་ར་དང་ཉེན་བརྡ་བཏང་གི་འདུག་བ། རོ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་གང་ལྟར་པ་ཀི་སི་ཐན་ངོས་ནས་ཕྱི་བཤོལ་ཞིག་རྒྱག་ན་ཡག་ག་ཡེ་ཡོད། དེ་རིང་གང་ལྟར་ཕར་གང་ལྟར་ད་ཁ་ལོ་རྦད་དེ་གང་ལྟར་ལྟ་སྟངས་སོགས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་འདུག་ད་དེ་དཔེར་ན་ཁ་གསལ་དེ་ཨ་ཇེ་དོ་ཝལ་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ། དཔེར་ན་ཁ་གསལ་དེ་ད་ད་ལྟ་རྒྱ་གར་གྱི་གཏོར་སྐྱོན་དེ་བཏང་ཚར་རྗེས་ལ་ཨ་ནི་རྒྱ་གར་གྱི་མཐོ་རིམ་འགོ་ཁྲིད་དཔེར་ན་ད་ཅིག་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ཨ་ནི་དེ་མཉམ་དུ་ཨ་ཇེ་དོ་ཝལ་ཚོ་ངོས་ནས་ད་ཕྱིའི་རྒྱལ་ཁབ་འགོ་ཁྲིད་མང་པོ་ལ་ད་འབྲེལ་བ་བྱས་འདུག་འབྲེལ་བ་ཁ་ཤས་ཟེར་ན་ད་རྒྱ་གར་གྱི་གཏོར་སྐྱོན་ག་རེ་ཞིག་བཏང་རེད། ཨ་ནི་གཏོར་སྐྱོན་དེ་ག་འདྲ་སེ་བཏང་སྒང་ལ་ཕར་གང་ལྟར་ཅིག་ཁ་ལོ་ད་ཅིག་འགྲེལ་བཤད་རོགས་བྱས་བྱས་འདུག་རྒྱལ་ཁབ་མང་པོ་ལ་འབྲེལ་བ་བྱས་འདུག་བ། ཨ་ནི་དེའི་ནང་ནས་ད་རྒྱ་གར་བདེ་སྲུང་གི་ལམ་སྟོན་བྱེད་མཁན་ཨ་ཇེ་དོ་ཝལ་གྱི་ངོས་ནས་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་འབྲེལ་བ་བྱས་འདུག་ཨ་ནི་ད་དེ་གི་འབྲེལ་བ་བྱས་ནང་ལ་ཨ་ནི་ཨ་ཇེ་དོ་ཝལ་ངོས་ནས་ཝང་དབྱི་ལ་ཕར་ད་གསལ་བོ་གསལ་རྐྱང་ག་རེ་ལབ་རེད་ཟེར་ན། ད་མདང་དགོང་རྒྱ་གར་གྱི་གཏོར་སྐྱོན་བཏང་དེ་ལ་བརྟེན་བྱས་ཨ་ནི་པ་ཀི་སི་ཐན་ངོས་ནས་མགོ་ནས་ཚུར་ད་རྒྱ་གར་ལ་ཅིག་ཁས་ལེན་ཅིག་སློག་ན་དེའི་སྐབས་སུ་རྒྱ་གར་ངོས་ནས་པ་ཀི་སི་ཐན་ལས་སླ་བོ་བཞག་ག་མེད་པའི་དེ་འདྲ་གང་ལྟར་པའི་གསལ་བཤད་གཙང་མ་གཙང་རྐྱང་བྱས་འདུག་བ། ད་རྡོག་རྡོག་དེ་ག་རེ་ལབ་རེད་ཟེར་ན་ད་གང་ལྟར། ད་ད་ལྟ་ཚེ་ལ་པ་ཀི་སི་ཐན་དང་རྒྱ་མི་གཉིས་དེ་ཞེ་པོ་འཆམ་པོ་རེད་བ། ཁོ་གཉིས་རྦད་དེ་ཁ་ལོ་ད་རྦད་དེ་ཞེ་པོ་རྦད་དེ་མཐུན་ཕྱོགས་རྒྱག་པ་ཡིན་ལབ། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ངོས་ནས་ད་པ་ཀི་སི་ཐན་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་སོང་། ཡང་མ་གང་ལྟར་ཕར་ད་ཅིག་གང་ལྟར་འགྲེལ་བཤད་ཞིག་བརྒྱབ་བྱས་ཨ་ནི་དཀའ་ངལ་དེ་ཆེ་རུ་མ་བཏང་ཡིན། དེ་འདྲ་གང་ལྟར་དམིགས་ཡུལ་ལ་བརྟེན་བྱས་ཨ་ནི་ཁ་གསལ་དེ་ད་ལྟ་དེ་རྒྱ་གར་གྱི་འགོ་ཁྲིད་ཨ་ཇེ་དོ་ཝལ་ངོས་ནས་ཨ་ནི་ཝང་དབྱི་ལ་གང་ལྟར་དེ་འདྲས་ཅིག་པའི་གསལ་བཤད་བྱས་པ་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་དེ་ཁ་གསལ་དེ་ད་ད་ལན་ད་ལྟ་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ནང་གཏོར་སྐྱོན་བཏང་དེ་སྒང་ལ་ཨ་ནི་རྒྱ་ནག་གི་ལྟ་སྟངས་རྒྱ་ནག་གི་ཁ་ལ་ཕེབས་ད་ཅིག་འགྲེལ་བཤད་རྒྱག་སྟངས་དེ་ཞེ་དྲག་ཡག་པོ་མི་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་རྒྱ་གར་གྱི་གཏོར་སྐྱོན་བཏང་ཚར་རྗེས་ལ་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་ཡོད་དེ་འགྲིག་གི་ཡ་ས་དེ་ག་ད་རྒྱ་གར་བྱེད་སྟངས་དེ་རྒྱ་གར་སོ་སོ་རང་སྲུང་དང་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་བྱས་ར་དེ་འགྲིག་གི་ཡ་ར་དེ་རྒྱབ་སྐྱོར་བྱེད་ཡོད་དོ། ཡིན་ན་རྒྱ་ནག་ག་ལ་ཟེར་ན་ད་མདང་དགོང་རྒྱ་གར་གྱི་བྱེད་སྟངས་དེ་རྦད་དེ་འགྱོད་པ་སྐྱེ་གི་དེ་འདྲའི་བྱེད་སྟངས་ཅིག་རེད། འགྲོ་བ་ནི་དེ་ཙམ་མ་ཡིན་པ་ད་ད་རུང་རྦད་དེ་ཁོང་ཚོ་ངོས་ནས་ད་ཏིས་པ་ཀི་སི་ཐན་ལ་ཕྱོགས་གཏོགས་བྱས་རྗེས་ད་མདང་དགོང་རྒྱ་གར་གྱི་གཏོར་སྐྱོན་བཏང་ཞིག་ནང་ལ་ད་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་གནམ་གྲུ་གསུམ་བཞི་ཅིག་གཏོར་བཞག་ར་འདི་འདྲ་གི་ཁ་ལོ་ད་ཅིག་ཡི་གེ་བཟོ་ར་འདི་ད་ཅིག་དེ་ད་རྒྱ་ནག་གི་གསར་ཁང་ཚོ་ནང་བྲིས་འདུག་བ། འདི་དེ་ད་དེ་རྒྱ་ནག་གི་གསར་ཁང་དང་ང་ཚོ་ཁ་ཟེར་དེ་རྒྱ་ནག་ནང་ལོགས་ལ་ཡོད་རྒྱུ་གི་གཞུང་གི་གསར་ཁང་དེར་མ་ཡིན་པ་ད་རྒྱ་ནག་གི་དེར་ཕྱིའི་རྒྱལ་ཁབ་ལ་བརྟེན་དེར་གསར་ཁང་བྱེད་བ་འདི་ཁ་ཟེར་དེ་Global Times ལབ་པ་ད་དེ་གི་གསར་ཁང་ནང་ལ་དེ་འདྲའི་ཁོ་ཚོ་ཡི་གེ་བྲིས་འདུག་བ། ཨ་ནི་ཡི་གེ་བྲིས་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་དེ་ནང་ལ་རྦད་དེ་གནམ་གྲུ་ཚོ་ལ་གཏོར་བའི་པར་ཡང་བསྟན་འདུག་བ། ད་ཡིན་ན་དེའི་པར་ཚོ་རྫུན་མ་རེད་དོ། རྦད་དེ་དེའི་པར་ཚོ་མདང་དགོང་གས་བྲོས་པ་རྦད་དེ་སྔོན་ལ་གང་ལྟར་ད་གནམ་གྲུ་འཐོར་སྐྱོད་དེ་རིགས་གང་ལྟར་པར་ད་རེད་དོ་རེད་བ། དེ་འདྲ་སོང་ད་གང་ལྟར་རྒྱ་ནག་གི་གང་ལྟར་ད་ཅིག་ལྟ་སྟངས་དེ་ཏིས་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་རྒྱ་ནག་གི་ལྟ་སྟངས་ལོགས་ཀ་ཡིན་པ་ལ་གང་ལྟར་ཅིག་རྒྱ་གར་ངོས་ལ་དེ་ལ་གང་ལྟར་ཅིག་ མ་བརྩི་བའི་ཐོག་ནས་ད་དེ་རིང་འདི་ནས་གང་ལྟར་ཕར་ད་ཅིག་རྒྱ་ནག་ལ་དེ་འདྲ་གི་གསལ་བཤད་བྱས་སོང་ར། ཨ་ནི་དེ་འདྲ་གང་ལྟར་ཕར་ད་ཅིག་ལན་སོང་ར་ཅིག་གང་ལྟར་ཅིག་རྒྱབ་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་ཁས་ལེན་ཞེ་པོ་ཞིག་སློག་ཡས་གང་ལྟར་ཕར་ཉེན་ཁ་ཡོད་ས་ཡང་གང་ལྟར་ཕར་ད་ཅིག་དྲག་པོའི་ཐོག་ནས་ཅིག་ཞེ་པོ་བྱས་ཉེན་ཁ་ཡོད། དེ་རིང་གང་ལྟར་ཕར་གནས་ཚུལ་མང་པོ་ཐོན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་རྒྱ་ནག་ངོས་ནས་ད་སྐད་ཆ་ཞིག་གསལ་པོ་གསལ་རྐྱང་ག་རེ་ལབ་ཟེར་ན། ད་གལ་སྲིད་རྒྱ་གར་ངོས་ནས་ད་གང་ལྟར་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་པ་ཀི་སི་ཐན་ནས་བཙན་འཛུལ་བྱས། ཨ་ནི་པ་ཀི་སི་ཐན་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་པ་ཀི་སི་ཐན་ས་ཆ་རུ་ཟ་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་ནག་གིས་པ་ཀི་སི་ཐན་ལ་འབད་དེ་རྒྱབ་སྐྱོར་བྱས་ཏེ་གཏན་འཁེལ་རེད་ལབ་ནས་དེ་སྐད་ཆ་བཤད་སོང་ང་། ད་དེ་ག་རེ་ཟེར་ན། ད་དེའི་སྐབས་སུ་རྒྱ་མིས་ག་རེ་བྱེད་ཀྱི་རེད་ཟེར་ན། ད་ད་ལན་ད་ལྟ་རྒྱ་གར་གྱི་གོ་སྐབས་དེ་ལེན་བྱས། ད་ལྟ་པ་ཀི་སི་ཐན་གྱི་ས་རྒྱུ་དེ་རེད། ད་ཅིག་ཀ་ཤི་མིར་ས་ཆ་དེ་རྒྱ་གར་གྱིས་ཚུར་ལེན་གྱི་ད་ཉེན་ཁ་ཡོད་ལ། ག་རེ་ཟེར་ན། ད་ལྟ་པ་ཀི་སི་ཐན་ས་རྒྱུ་ཀ་ཤི་མིར་དེ་རྒྱ་གར་གྱིས་ཚུར་ལེན་གྱི་ཡིན་ཟེར་ད་ཞེ་པོ་ལབ་ཚར་རོ། ད་འོ་དེ་འདྲ་སོང་ད་ལན་གོ་སྐབས་རེ་རག་དེ་འདྲ་སོང་ཙང་དེ་ལེན་གྱི་ཉེན་ཁ་ཡོད་སོང་ཙང་ཨ་ནི་རྒྱ་ནག་གིས་དང་པོ་རང་དེ་འདྲའི་གང་ལྟར་ཕར་སྡིགས་ར་སྤྲད་ཚར། ད་དེ་ག་རེ་ཟེར་ན་གལ་སྲིད་པ་ཀི་སི་ཐན་འོག་ལ་ཡོད་རྒྱུ་གི་ཀ་ཤི་མིར་དེ་རྒྱ་གར་གྱིས་ཚུར་ལེན་ཐུབ་ན་དེ་པ་ཀི་སི་ཐན་ཙམ་མ་ཡིན་པ་རྒྱ་མི་ལ་ཞེ་པོ་གྱོང་རག་གི་རེད། ད་དེ་རོ། འོ་དེ་རིང་ད་ལ་ཞིག་བྱས་རྒྱ་མི་ཁ་སང་དུ་དེ་འདྲའི་གང་ལྟར་ཕར་ད་སྡིགས་ར་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་རིང་སྡིགས་ར་སྤྲད་ན་བཏང་ཡིན་ན་གང་ལྟར་རྒྱ་གར་ངོས་ནས་གང་ལྟར་ད་དེ་ཚོ་ཚང་མ་མ་བརྩིས་ཐོག་ནས་གང་ལྟར་མདང་དགོང་གཏོར་སྐྱོན་དེ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་ཞིག་བཏང་འདུག་བ། ཨ་ནི་དེ་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་གཏོར་སྐྱོན་དེ་བཏང་སྐབས་སུ་ཕ་གིར་ད་ཅིག་ཁ་ལོ་ད་ཅིག་གཏོར་སྐྱོན་བཏང་སྟངས་དང་དེ་ཕར་བྱེད་སྟངས་དེ་ད་ཨིན་ཇི་སྐད་ཚ་ཕུ་ན་ཞེ་པོ་པོ་རོ་ཕེ་ཤ་ནལ་འདུག་བ་ལ། པོ་རོ་ཕེ་ཤ་ནལ་ལབ་ན་སྦྱོང་བརྡར་ཞེ་པོ་སྤྲད་ཚར་འདུག་བ་ལ། ད་རུ་བ་ད་ཅིག་གཏོར་སྐྱོན་བཏང་ད་གང་འདྲ་མ་རེད། ད་ཚང་མ་ཞི་ཞུ་རེད། བམ་ད་ཚང་མ་གཡུག་ཐུབ་རོ། ཡིན་ན་མདང་དགོང་དུ་བྱེད་སྟངས་དེ་རྦད་དེ་བེམ་ད་ག་རང་ཁེལ། བེམ་ལབ་སྐབས་སུ་ཐོག་སི་ཁང་ཆེན་ད་ག་རང་ཡང་མ་གང་ད་ཕར་ད་ཅིག་ཁ་ལོ་དྲག་ཆས་པའི་ཁང་པ་ད་ག་རང་ཁེལ་མེད་འདུག་ཐེབས་ཐེབས་ཚང་མ་ལ་དེར་ཞི་མི་འདུག་ལ། དེ་འདྲ་སོང་ཙང་མདང་དགོང་རྒྱ་གར་གྱི་རྦད་དེ་ད་ཅིག་ཁ་ལོ་ཨིན་ཇི་སྐད་དུ་མ་སོང་ཨོ་པ་རེ་ཤན་དེ་ཞེ་པོ་པོ་རོ་ཕེ་ཤ་ནལ་རེད་ལོ། ད་ཞེ་པོ་དམིགས་བསལ་བ་རེད་ཤག་ཞེ་པོ་སྦྱོང་བརྡར་ཞེ་པོ་ཡོད་རྒྱུ་གི་བྱེད་སྟངས་དེ་རེད་ཤག་ལོ། དེ་འདྲ་སོང་ཙང་དེ་གི་གང་ལྟར་ད་ཅིག་སྦྱོང་གང་ལྟར་གཏོར་སྐྱོན་དེ་པ་ཀི་སི་ཐན་ཙམ་མ་ཡིན་པ་རྒྱ་ནག་ལ་ལན་ཞིག་སྤྲད་ཚར་ལ། ད་རེས་རྒྱ་སྤྲད་ཚར་ལ། འོ་དེ་འདྲའི་གང་ལྟར་ཕར་ད་ཅིག་གང་ལྟར་འགྲེལ་བརྗོད་བྱེད་མཁན་ཅིག་གང་ལྟར་ཡོང་གི་འདུག་རོ། དེ་འདྲ་སོང་ད་གང་ལྟར་རྒྱ་ནག་གི་ལྟ་སྟངས་ག་རེ་ཡིན་ན་མ་གང་ལྟར་ཅིག་ག་ཚད་དེ་རྒྱ་གར་ངོས་ནས་དེ་འདྲའི་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་ལན་རྒྱག་སོང་། དེ་འདྲའི་གང་ལྟར་ཕར་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ཁ་སང་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་དེ་འདྲ་གང་ལྟར་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་རོ། དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ལྟ་པ་ཀི་སི་ཐན་ངོས་ནས་ལམ་སང་སུ་གང་ལྟར་རྒྱ་གར་གྱི་ཕར་དེ་ས་ཆ་ནང་འཛུལ་ནས་དེར་གཏོར་སྐྱོན་ཞིག་བཏང་ཐུབ་ཀྱི་མེད་པ་ད་གང་ལྟར་ད་ཁ་སང་ཚེས་6་དང་དེ་རིང་ཚེས་དེང་སུ་ནས་འགོ་བཙུགས་བྱས་ད་ས་མཚམས་ནང་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་རྒྱ་གར་དམག་མི་ལ་མེ་མདའ་གཞུ་ད་གང་ལྟར་ཕར་ཁོང་ཚོ་གི་འཛིང་སྟངས་རོ། ད་དེ་ཞེ་པོ་ཞེད་སྣང་ཚ་འགྲོ་ཤག་ལ། ད་དེ་རིང་ད་བས་དེ་མེ་མདའ་ཙམ་མ་ཡིན་པ་ད་ཨིན་ཇི་སྐད་དུ་མ་སོང་ན་ཨར་ཊི་ལ་རི་གན་ཚུར་གཞུ་ད། ཨར་ཊི་ལ་རི་གན་ཚུར་ད་རྡོག་རྡོག་བྱས་ན་མེ་སྒྱོགས་ཚུར་གཞུ་འདུག་ལ། ཨ་ནི་དེ་གཞུ་ཡས་དང་བས་དེ་རྒྱ་གར་གྱི་དེ་རེད་ད་ཅིག་དམག་མི་དམག་སྒར་འགྲོ་དང་དེ་འདྲས་ཀྱི་ས་ཆ་ཙམ་མ་ཡིན་པ་ད་ས་མཚམས་ནང་ལ་ཡོད་རྒྱུ་གི་མི་མང་དཀྱུས་མ་བསྡད་ས་ལ་འདིར་ནི་ཁོ་ཚོ་གཞུས་ཤག་ལ། ད་རོ་ཨ་ནི་དཔེར་ན་དེ་འདྲ་ཞུ་བ་ལ་བརྟེན་བྱས་ད་ཕལ་ཆེར་དེ་རིང་འདུག་བ་ས་མཚམས་ནང་ལ་མི་10་དེར་བསད་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། དེ་མཉམ་དུ་མི་ག་ལ་གང་འཚམ་ལ་ཕར་རྨས་སྐྱོན་བཏང་སོང་གནས་ཚུལ་ཐོན་གྱི་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་དེ་ལ་རྒྱ་གར་གྱི་མདང་དགོང་གཏོར་སྐྱོན་དང་གང་ལྟར་པ་ཀི་སི་ཐན་ལམ་སང་ཁས་ལེན་ཞིག་སློག་ཐུབ་ཀྱི་མེད་པ་ན་གང་ལྟར་ཕར་ས་མཚམས་ནང་ལ་ད་མེ་དང་མ་སོང་ན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འབར་གྱི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མེ་འབར་ཡས་དེ་ཡང་རྦད་དེ་ཤུགས་ཆེ་རུ་འགྲོ་བྱས་ཕར་ས་མཚམས་ནང་ལ་དམག་འདྲ་བོ་ལྟར་ཡང་ཤོར་གྱི་ཡིན་དུས་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟའི་ཆར་ས་མཚམས་ནང་ལ་གང་ལྟར་ད་ཅིག་དཀའ་ངལ་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་གནས་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ལྟ་རྒྱ་གར་དམག་མི་ལ་བྱས་ན་པ་ཀི་སི་ཐན་ངོས་ཚུར་ག་རེ་ཞུས་པ་ན་ད་དེ་ལ་གཞིགས་པའི་གང་ལྟར་ཕར་ད་ཅིག་ལན་ཞིག་སྤྲད་ཡོད་བ། དེ་ལ་གཞིགས་པའི་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་ཁས་ལེན་ཞིག་སློག་གི་ཡོད། དེ་རིང་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་གང་དེ་འདྲ་ཅིག་ད་ལྟའི་ཆར་ཕར་ས་མཚམས་ནང་ལ་ད་ཁ་ལོ་ད་ཅིག་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་དེ་འདྲ་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་དེ་ད་མདང་དགོང་རྒྱ་གར་གྱི་གཏོར་སྐྱོན་བཏང་ཚར་རྗེས་ལ་ད་འཛམ་གླིང་རྒྱལ་སྤྱི་གི་དེ་ད་ཅིག་འགོ་ཁྲིད་མང་པོ་ཞེ་པོ་ཅིག་ངས་ན་དེའི་སྒང་ལ་ཕར་ད་ཅིག་བསམ་ཚུལ་བཤད་སོང་། དེའི་སྒང་ལ་གང་ལྟར་ཕར་ད་ཅིག་ལྟ་སྟངས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་འདུག་བ། ད་དེ་ཡང་དཔེར་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ག་རེ་ལབ་ཟེར་ན། ད་གང་ལྟར་མདང་དགོང་ཁོ་གཉིས་དེ་རིང་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་རྦད་དེ་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་ཡས་ད་རེ་བ་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཡས་གང་མགྱོགས་མགྱོགས་སེལ་ཐུབ་པའི་རེ་བ་འདྲ་བོ་ཡོད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ལྟ་མར་ཀོ་རུ་བྷིའོ་ངོས་ནས་ད་ད་ལྟའི་ཆར་གང་ལྟར་རྒྱ་གར་དང་པ་ཀི་སི་ཐན་གཉིས་ལ་ཞེ་པོ་ཞིག་གང་ལྟར་ཕར་འབྲེལ་བ་བྱེད་པ་ཡང་མ་གང་ལྟར་ད་ཅིག་དཀའ་ངལ་དེ་སྒང་ལ་ཞེ་པོ་ཞིག་ལྟ་བསྡད་ཡོད། དེ་འདྲ་གང་ལྟར་ཕར་ད་གང་ལྟར་ཡི་གེ་བཟོ་འདྲ་ཅིག་གང་ལྟར་ཅིག་བྲིས་ཤག་ད་དེ་མདོ་དོན་གང་ལྟར་ཨ་རི་འདྲ་བོ་དེ་ག་རེ་བྱས་ནས་གལ་ཆེ་ཆགས་ཟེར་ན། ད་གང་ལྟར་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ལ་བར་འདུམ་རྒྱག་མཁན་ཡང་གལ་ཆེ་བ་ཨ་རི་ཆགས་ཡོད་རེད། ད་དཔེར་ན་ད་སྔོན་མ་2019ཚོ་སྐབས་སུ་ད་རྒྱ་གར་དང་པ་ཀི་སི་ཐན་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་དེ་སྐབས་སུ་ཁོ་གཉིས་དཀྱིལ་མ་བར་འདུམ་རྒྱག་མཁན་ཡང་མ་གང་ལྟར་དཀའ་ངལ་དེ་ཆེ་རུ་མ་འགྲོ་སྒང་ལ་དེའི་སྐབས་སུ་ཨ་རི་ག་ལ་གང་འཚམ་བར་འདུམ་ཤུགས་ཆེ་བརྒྱབ་འདུག་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ད་རྒྱ་གར་གྱི་དེར་ད་ཅིག་གནམ་གྲུ་བཏང་མཁན་ཁ་ལ་ད་ཅིག་གནམ་གྲུ་བཏང་མཁན་ཁ་ལོ་བ་ཅིག་པ་ཀི་སི་ཐན་ཟིན་རོ་ཡིན་ན་དེ་མཐའ་མ་དེ་ལ་པ་ཀི་སི་ཐན་གྱི་ཚུར་གང་ལྟར་རྒྱ་གར་སློག་རེད། ད་དེ་ཚོ་སློག་ཡ་ག་ལ་གང་ལྟར་ཨ་རི་གི་ཞེ་པོ་ཅིག་གང་ལྟར་བར་འདུམ་བརྒྱབ་ཡ་ཡང་མ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་རོགས་པ་ཞེ་པོ་བྱས་ཡོད་དེར་གནས་ཚུལ་དེང་གི་རེད་བ། དེར་སོང་ད་གང་ལྟར་ད་ལྟའི་ཆ་གང་ལྟར་ཁོ་གཉིས་དཀའ་ངལ་ཤུགས་ཆེ་རུ་མ་འགྲོ་གང་ལ་གང་ལྟར་བས་ཨ་རི་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་ཡང་གང་ལྟར་བས་ད་ཅིག་ག་ལ་རེད་ད་ཅིག་རོགས་པ་བྱེད་ཀྱི་ཡོད་དེར་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ནི་དང་པོ་རྒྱ་གར་གྱི་དེ་རིང་གང་ལྟར་གཏོར་སྐྱོན་བཏང་དེ་སྒང་ལ་ད་ཨི་ཟི་རལ་གྱི་ནས་ཞེ་པོ་རྒྱབ་སྐྱོར་ཡོད་མ་གང་ལྟར་དེ་བས་དེ་ཅིག་འགྲིག་ཡོད་དེ་རིང་གང་ལྟར་ཡང་བས་ད་ཅིག་ཁ་ལོ་ད་ཅིག་ཡི་གེ་བཟོ་ར་ད་རྒྱ་གར་གྱི་ནང་ལ་ཡོད་རྒྱུ་གི་ད་ཨི་ཟི་རལ་གྱི་གཞུང་ཚབ་ངོས་དེ་འདྲ་བོ་ཅིག་གང་ལྟར་ཅིག་བྲིས། དེ་བཞིན་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་སོང་ད་དེ་ད་ཀྱང་ད་ཁ་སང་རྒྱ་གར་ངོས་དེ་རིང་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཅིག་གང་ལྟར་ཅིག་བཏང་རོགས། ད་དེ་གི་གཏོར་སྐྱོན་བཏང་སོང་ན་ལ་རྒྱ་གར་གྱི་ད་གང་ལྟར་མཚོན་ཆ་ག་རེ་བེད་སྤྱོད་བྱས་རེད། རྒྱ་གར་དམག་མི་རོ་ད་དེ་ན་ད་མཚོན་ཆ་ན་མཚོན་ཆ་གལ་ཆེ་གསུམ་བེད་སྤྱོད་བྱས་འདུག་བ། མཚོན་ཆ་དང་པོ་དེ་ད་ཁ་ས་དེ་ཧྥ་རན་སི་དང་ད་དེ་གི་དབྱིན་ཇི་གི་ཟེར་རྒྱུ་གི་སི་ཀལཔ་ལབ་མཁན་ཅིག་བ། ད་ང་ཚོ་མིང་གཞན་པ་ནི་Storm Shadow Missile ལབ་ནི་རེད་བ། ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་འོང་ཕར་གཏོར་སྐྱོན་བཏང་བཞག་ལ། ད་དེ་ཡང་ན་ཁ་ས་དེ་ད་དབྱིན་ཇི་དང་ཧྥ་རན་སི་ཟེར་རྒྱུ་ད་སི་ཀལཔ་ཏོ་ད་དེ་ཁ་ལོ་ད་དེ་མེ་ཤུགས་འཕུར་མདེལ་ཡང་དེ་གི་མཚོན་ཆ་ཆ་བཞག་པ་ན་ཏིག་ཙམ་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་མཚོན་ཆ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཐུབ་ཡ་དེ་ལ་ནུས་པ་ཡོད་བ། ད་དེ་དཔེར་ན་དེ་གི་གཏོར་སྐྱོན་ལ་རྦད་དེ་ཁ་ལོ་ད་ག་སེ་ཁང་པ་ཙམ་མ་ཡིན་པ་རྦད་དེ་ས་འོག་ལ་ཡོད་ས་སྦུག་ནང་ལ་རྦད་དེ་མར་འཛུལ་ནས་གཏོར་ཐུབ་མཁན་དེ་འདྲའི་ནུས་པ་ཁོ་ལ་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དེ་བེད་སྤྱོད་བྱས་ནས་གཏོར་སྐྱོན་བཏང་བཞག་ལ། ད་དེ་ཡང་དཔེར་ན་དེ་གི་མཚོན་ཆ་འདྲ་བོ་དེ་རྒྱ་གར་བེད་སྤྱོད་བྱས་ཙམ་མ་ཡིན་པ་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ཡུཀ་རེན་ནས་བེད་སྤྱོད་བྱས་རྗེས་ར་ཤི་ཡས་དྲིན་ཆེ་ཆེ་བཟོས་སོང་། ར་ཤི་ཡའི་དམག་མི་ལ་དཀའ་ངལ་མང་པོ་སྤྲད་སོང་རོ། འོ་དེ་ནང་དེ་ད་མདང་དགོང་རྒྱ་གར་ངོས་ནས་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་བཞག་ལ། ཨ་ནི་དེ་གི་མཉམ་དུ་མཚོན་ཆ་གཞན་མ་གཅིག་འདི་རེད། ད་ང་ཚོ་ཡང་འདི་རེད། མཚོན་ཆ་དེ་མིང་ལ་ད་ཧའི་མར་སི་མཱར་བམ་ལ། ད་ཧའི་མར་སི་མཱར་བམ་ལབ་མཁན་དེ་ཡང་དེ་རེད། ཡང་ད་འདི་རེད། ད་ཧྥ་རན་སི་ཟེར་རྒྱུ་བམ་ཅིག་རེད་ཟེར་རོ། དེ་ཚོ་ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཨ་ནི་མདང་དགོང་གཏོར་སྐྱོན་བཏང་བཞག་ལ། ཨ་ནི་དེ་མཉམ་དུ་མཚོན་ཆ་གསུམ་པ་འདྲ་བོ་ད་འདི་རེད། ད་དེ་མུ་ནི་ཤན། ལོ་རིང་མུ་ནི་ཤན་ལ་དེ་འདྲ་རུ་རེད་ཤག་ད་དེ་གི་ཡང་མཚོན་ཆ་དེ་ཁ་ལོ་ད་ང་ཚོ་འདི་རུ་རེད་ཤག་ད་མི་མེད་གནམ་གྲུ་འདྲ་བོ་ཞིག་གང་ལྟར་རེད་ཤག་ད་གང་ལྟར་མི་མེད་གནམ་གྲུ་ལ་ང་ཚོ་དེ་སུ་སའིཌ་ཌོ་རོན་ལབ་མཁན་ཅིག་ཡོད་པ། གང་ལྟར་མི་མེད་གནམ་གྲུ་ཁོ་རང་མཉམ་དུ་འཐོར་འགྲོ་མཁན་ཅིག་རེད་པ། འོ་དེ་འདྲའི་གང་ལྟར་ད་ཅིག་མི་མེད་གནམ་གྲུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། དེ་འདྲ་སོང་ད་གང་ལྟར་དེ་འདྲའི་གི་མཚོན་ཆ་གསུམ་བེད་སྤྱོད་བྱས་རྗེས་ཨ་ནི་མདང་དགོང་འོ་ད་གང་ལྟར་དེ་འདྲའི་ཁ་ལོ་ད་ཅིག་མཚོན་ཆ་གསུམ་ཅིག་བེད་སྤྱོད་བྱས་རྗེས་ད་ཁ་སང་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ནང་ལ་ད་གང་ལྟར་གཏོར་སྐྱོན་དེ་བཏང་ཡོད། དེ་འདྲའི་གང་ལྟར་བེད་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་དོན་དེ་གི་མཉམ་དུ་ད་ཁ་སང་རྒྱ་གར་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བེད་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་སྐབས་སུ་ཨ་ནི་ད་དེ་ད་གཏོར་སྐྱོན་བཏང་ཡོད་རྒྱབ་ལོགས་ལ་གང་ལྟར་བེད་ད་ཅིག་འཆར་གཞི་བཏིང་མཁན་ཡང་མ་གང་ལྟར་བེད་ད་ཅིག་གྲ་སྒྲིག་བྱེད་མཁན་དེ་ད་དེ་ད་རྒྱ་གར་གྱི་མཚོ་དམག་མཁའ་དམག་རྐང་དམག་གང་ལྟར་གསུམ་ཆ་མཉམ་རུབ་ཀྱི་ཐོག་ནས་གང་ལྟར་བེད་ད་ཅིག་གྲ་སྒྲིག་བྱས་ཡོད་པ་ཡང་མ་གང་ལྟར་བེད་ད་ཅིག་འཆར་གཞི་བཏིང་ཡོད། དེ་འདྲའི་གང་ལྟར་བེད་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན། ད་དེ་ཡང་ད་ཁ་སང་དུ་རྒྱ་གར་སྲིད་བློན་མོ་དི་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་མཚོ་དམག་དང་ཁ་ལོ་ད་ཅིག་རྐང་དམག་དང་ས་དམག་གི་མཐོ་རིམ་གྱི་དམག་དཔོན་ཚོ་མང་པོ་ཞེ་པོ་ཞིག་ཐུག་ས་སོང་ང་། ད་གང་ལྟར་དེ་ཐུག་པའི་སྐབས་སུ་ཁོང་ཚོས་བེད་འཆར་གཞི་བཏིང་མཁན་སོང་ཡང་མ་གང་ལྟར་བེད་ད་ཅིག་གྲ་སྒྲིག་དེ་གང་ལྟར་ཅིག་བྱས་རོ། ད་དེ་བྱས་པ་ནང་དེ་ད་གང་ལྟར་མདང་དགོང་དེ་འདྲ་གཏོར་སྐྱོན་བཏང་རྒྱབ་ལོགས་ལ་གང་ལྟར་ཅིག་རྒྱ་གར་གྱི་ཁ་ལོ་ད་ཅིག་གང་ལྟར་དམག་མི་སྡེ་ཚན་ཚང་མ་གང་ལྟར་བེད་ད་ཅིག་གང་ལྟར་འཛུལ་ཞུགས་བྱས་ཡོད་པ་ཡང་མ་གང་ལྟར་བེད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་གང་ལྟར་བེད་ད་ཅིག་དྲག་པོའི་ལས་འགུལ་དེ་སྤེལ་ཡོད། དེ་འདྲ་གང་ལྟར་བེད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་རྒྱ་གར་ངོས་ནས་དེ་འདྲ་གང་ལྟར་བེད་ད་ཅིག་གཏོར་སྐྱོན་ཞིག་གང་ལྟར་བཏང་ཚར་རོ། ད་དེ་གི་གཏོར་སྐྱོན་བཏང་ཚར་རྗེས་ནི་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་པ་ཡང་མ་ག་ལ་གང་འཚམ་བེད་ད་ཅིག་ཛ་དྲག་པོ་ཞིག་སྒང་ལ་ཅིག་ཡར་རོ། དེ་ནས་གནས་སྟངས་ལ་གཞིགས་རྗེས་རྒྱ་གར་ངོས་ནས་ད་གང་ལྟར་རྒྱ་གར་མི་མང་ལ་གང་ལྟར་དཀའ་ངལ་ཞིག་མ་འཕྲད་སོང་ར་ཡང་མ་གང་ལྟར་མི་མང་གི་དེ་ད་ཅིག་བདེ་འཇགས་ལ་གཞིགས་རྗེས་ད་རྒྱ་གར་གྱི་དེ་རེད་ད་ཅིག་ས་ཁུལ་ཁ་ཤས་ནང་ཡོད་རྒྱུ་གི་གནམ་ཐང་ག་ལ་གང་འཚམ་ཅིག་སྒོ་བརྒྱབ་ཚར་འདུག་བ། ད་དེ་ཡང་དཔེར་ན་ག་བ་དང་པོ་ག་བ་སྒོ་ཕྱེ་ན་ད་དེ་ཇམ་མུ་དང་ཀ་ཤི་མིར་ཇམ་མུ་ནང་ལ་ཡོད་རྒྱུ་དེ་རེད་གནམ་ཐང་ཅིག་སྒོ་བརྒྱབ་ཤག་དེ་མཉམ་དུ་ད་ལ་དྭགས་གླེ་ནང་ལ་ཡོད་རྒྱུ་གི་གནམ་ཐང་སྒོ་བརྒྱབ་ཤག་དེ་གི་མཉམ་དུ་ད་པན་ཇབ་ནང་ལ་ཡོད་རྒྱུ་དེ་ད་ཨ་མི་སར་བ་ད་དེ་ནང་ལ་ཡོད་རྒྱུ་གི་དེ་གནམ་ཐང་སྒོ་བརྒྱབ་ཨ་ནི་དེ་གི་མཉམ་དུ་ཅན་དི་གར་ཨ་ནི་དེ་མཉམ་དུ་ཕལ་ཆེར་རྡ་རམ་ས་ལ་ཡང་ད་གནམ་ཐང་རོ་དེ་ཚོ་གང་ལྟར་ད་ཅིག་སྒོ་བརྒྱབ་ས་དེ་ན་སྒོ་དེ་ག་དུས་ཕྱེ་མིན་ད་དུས་ཅང་ད་གསལ་བོ་ཞིག་གས་མི་འདུག་ད་དེ་ཐོག་ཐོག་གང་ལྟར་སྒོ་ག་དུས་ཕྱེ་མིན་ཡང་དེ་ད་དེ་ རྒྱ་གར་གཞུང་དེ་རིང་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱེད་རོགས་དེ་ཚོ་ད་ང་ཚོ་དེའི་སྐབས་སུ་ལྟ་ཡ་འདྲ་བོ་ཅིག་ཡ་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་ད་ཅིག་ས་ཆ་དེ་ཚོ་ནང་གནམ་ཐང་སྒོ་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་གང་ལྟར་གནམ་གྲུ་ཁ་ཤས་རེད་བ། ད་དེ་གནམ་གྲུ་ཚོའི་ངོས་ནས་གང་ལྟར་ད་ཅིག་ཕར་ཚུར་ད་ཅིག་གི་འགྲུལ་སྐྱེལ་བྱས་སོང་ག་ལ་གང་འཚམ་ཅིག་བཀག་ཚར་འདུག་བ། ད་དཔེར་ན་ད་དེ་ད་གནམ་གྲུ་ཨིན་ཌི་གོ་ལ་ཡིན་རེད་བ། ད་དེ་གི་ཨིན་ཌི་གོ་ལ་ཡིན་སོང་ཕལ་ཆེར་ཁོ་ཚོ་ཕར་ཚུར་འགྲུལ་སྐྱེལ་བྱས་ཏེ་ག་ལ་གང་འཚམ་མང་པོ་ཞིག་ད་བཀག་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ལྡི་ལི་ནང་ལ་ཚུར་གནམ་གྲུ་ཡོང་མཁན་ཕར་འཕུར་མཁན་དེ་འདྲ་ཕལ་ཆེར་ད་ཅིག་གནམ་གྲུ་འཕུར་ཡས་ཕལ་ཆེར་ཐེངས་མ་35་ཅིག་གང་ལྟར་ད་ཅིག་ཚང་མ་བཀག་ཚར་ཡོད་དེ་རིང་གནས་ཚུལ་ཐོན་གྱི་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་སང་ཉིན་ད་གང་ལྟར་གནམ་གྲུ་ནང་ལ་ཕར་ཚུར་འགྲུལ་བཞུད་བྱེད་མཁན་ཚོ་ན་ཨ་ནི་སོ་སོས་གང་ལྟར་ཅིག་ཁ་ལོ་ད་ཅིག་གནམ་གྲུ་ཊི་ཀེ་ཊི་ཚོ་ཡག་པོ་ལྟ་གི་ཡ་མ་གང་ལྟར་ཊི་ཀེ་ཊི་ཚོ་ཁོ་ཚོ་ཕར་ནས་ཚུར་ཡི་གེ་ཚོ་བཏང་རོགས་དེ་ཚོ་ལ་ལྟ་གི་དེ་ཞེ་པོ་གལ་ཆེ་བོ་ཅིག་རེད་ཤག་དེ་མ་གཏོགས་ཡང་ད་ག་སེ་འཐོམ་འཐོམ་འགྲོ་བ་ཡིན་ན་ཕར་དཀའ་ངལ་བཟོ་ཡང་སོ་སོ་གང་ལྟར་ཕར་ད་ཅིག་འགག་སྟེ་དེ་འདྲ་གང་ལྟར་ཕར་གནས་སྟངས་དེ་འདྲ་གང་ལྟར་ཆགས་ཚར་བ་དེ་འདྲ་སོང་ཙང་ད་གང་ལྟར་གལ་ཆེ་བོ་དེ་ད་རྒྱ་གར་གཞུང་གི་གསལ་བསྒྲགས་ག་རེ་བྱས་ཡོད་ད་དེ་ལས་གལ་ཆེ་ད་གང་ལྟར་གནམ་ཐང་དང་འབྲེལ་བའི་ཐོག་ནས་ད་ཅིག་གནས་ཚུལ་དེ་ཚོ་ལ་ཡང་ལྟ་གལ་ཏེ་གལ་ཆེ་བོ་འདྲ་བོ་ཅིག་ག་རེད་ཤག་དེ་བཞིན་ད་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་ད་འདི་ག་ཟེར་དེ། ད་འདི་ཁ་སང་རྒྱ་གར་གྱི་གཏོར་སྐྱོན་དེ་བཏང་གི་སྐབས་སུ་ད་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་དམག་གི་གནམ་གྲུ་གསུམ་གསུམ་བཞི་ཅིག་གང་ལྟར་གཏོར་ཡིན་ལབ་རེད་བ། ད་འདི་གི་གཏོར་ཡས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཡོང་ཟེར་ན། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནམ་གྲུ་ཚོ་ལ་གཏོར་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་པར་སོགས་བརྙན་ཐུང་ཐོན་གྱི་འདུག་བ། ད་ཡིན་ན་དེ་གི་པར་དང་བརྙན་ཐུང་དེ་ད་ལྟ་པ་ཀི་སི་ཐན་ནང་ལ་གས་ཐོན་གྱི་ཡོད་མ་རེད། ད་རྡོག་རྡོག་གང་ལྟར་པ་ཀི་སི་ཐན་ས་ཆ་མ་གང་ལྟར་པ་ཀི་སི་ཐན་གྱི་ཟ་ས་ཅོག་གི་ཀ་ཤི་མི་རི་ནང་ལ་དེ་འདྲ་ཡི་ཅིག་གནམ་གྲུ་གཏོར་སྐྱོན་དེ་གས་ཡོད་མ་རེད། ད་ཡིན་ན་དེ་ག་བ་རེད་ཟེར་ན། ད་ལྟ་རྒྱ་གར་གྱི་འོག་ལ་ཡོད་ད་ལྟ་ཀ་ཤི་མི་རི་བ་འོ་ད་དེའི་ནང་ལ་དེ་འདྲ་གི་ཡང་བས་ད་གནམ་གྲུ་གཏོར་སྐྱོན་དེ་རག་གི་འདུག་ལབ། ད་ཡིན་ན་དེ་གི་གནམ་གྲུ་དེ་རྒྱ་གར་གྱི་གནམ་གྲུ་ཡིན་ན་པ་ཀི་སི་ཐན་གྱི་གནམ་གྲུ་ཡིན་ད་ལྟའི་ཆ་ལ་ཡང་གསལ་བོ་གས་ཅིག་མི་འདུག་ར། དེ་འདྲ་སོང་ཙང་ད་དེ་ཚོ་ག་ལ་ད་ངའི་གནས་ཚུལ་གྱི་ཅིག་སུ་གི་གནམ་གྲུ་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་སྤྱིར་བཏང་ད་ཁ་སང་པ་ཀི་སི་ཐན་དེར་ད་ཅིག་རྒྱ་གར་གནམ་གྲུ་གསུམ་ཞིག་གཏོར་ཚར་རེད་ལབ་ཚར་རྗེས་ལ་ཁོང་ཚོ་བས་ད་ཅིག་གནམ་གྲུ་གི་པར་བསྟན་སོང་གང་ལྟར་བས་ད་ཅིག་མང་པོ་བསྟན་རོགས། ད་དེ་པར་མང་ཤོས་རྫུན་མ་རེད་ཤག་ལབ། ད་ད་དུང་བཤད་ན་སྔོན་མ་སྔོན་མ་གནམ་གྲུ་འཐོར་སྐྱོན་སོང་སྔོན་མ་སྔོན་མ་གནམ་གྲུ་དཀའ་ངལ་འཕྲད་རྒྱུ་དེ་མ་གཏོགས་ད་ངོ་དང་འབྲེལ་བ་ག་རེ་མི་འདུག་ལབ་རོགས། དེ་འདྲ་སོང་ཙང་ད་ངའི་གནས་ཚུལ་དེ་འདྲ་ཅིག་གནམ་གྲུ་གཏོར་རེད་ད་མེད་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ད་ལྟ་ག་ཟེར་དེ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་བཟོ་གི་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཚོ་ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།